ལྷག་དཀར་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་7་པའི་ཚེས་པ་15་ནས་22་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ན་ཚེས་པ་16་ཆད་དང་ལྷག་མེད། ཚེས་ཆ་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་7་པའི་ཚེས་པ་17་དང་སྤྱི་ཟླ་9་པའི་ཚེས་1། རེས་གཟའ་པ་སངས་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་23་བར་འབྱུང་འཕྲོད་ས་གཉིས་འཕྲད་པས་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་། ལྷ་གསོལ་གཏོང་བ། དཀྱིལ་འཁོར་བཞེངས་པ། ཆོས་བཤད་པ། རབ་ཏུ་བྱུང་བ། རིག་པའི་གནས་ལ་འཇུག་པ། གྲོགས་བཙལ་བ། སྨན་སྦྱོར་བྱ་བ། ས་བོན་གདབ་པ། མཁར་བརྩིག་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། མོ་རྩིས་རྒྱག་པ། ཐབ་བཅའ་བ། རྒྱན་འདོགས་པ། རྟ་རྒྱུག་པ། ཚོང་ཁང་གསར་པ་སྒོ་ཕྱེ་བ་དང་ཚོང་ལས་གསར་འཛུགས་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ། བྱ། སྤྲེལ་རྣམས་ལ་ལམ་འགྲོ་ཆེ་བ་འདུག་འོན་ཀྱང་ལོ་རྟགས་སྟག་ཡོས་གཉིས་ལ་ཞན་པ་འདུག་ལྷག་པར་དུ་པ་སངས་བྱ་བ་ཀུན་ལ་བཟང་ཞེས་པའི་གཏམ་དཔེ་ལྟར་འདི་ཉིན་ལས་རིགས་ཕལ་ཆེ་བར་ལམ་འགྲོ་ལྡན། འོན་ཀྱང་བོད་ཚེས་17་ནི་བག་མའི་གནམ་སྒོ་ཡིན་པས་ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་སོགས་མི་རུང་བས་འཛེམ་པ་གནང་དགོས། གཞན་ཡང་ཚེས་ཁོངས་ནང་བསྲེག་རྫས་ཁེལ་བས་ནད་པར་རྟགས་གསལ་དང་མེ་བཙའ་རྒྱག་པ་སོགས་འཛེམ་གལ་ཆེ་བ་འདུག་བོད་ཟླ་7་པའི་ཚེས་པ་18་དང་སྤྱི་ཟླ་9་པའི་ཚེས་2། རེས་གཟའ་སྤེན་པ་སྔ་དྲོ་ཆུ་ཚོད་11་དང་སྐར་མ་48་ནས་འབྱུང་འཕྲོད་ས་ཆུ་འཕྲད་པས་ཚེས་ཆ་བཟང་། འདི་ཉིན་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི། རླུང་དར་བཙུགས་པ་དང་ལྷ་གསོལ་བ། རྟེན་བཞེངས་པ། ལྷ་བསང་གཏོང་བ། གལ་ཆེའི་ལས་དོན་གཉེར་བ། ཁྱི་གསོ་བ། ས་བོན་འདེབས་པ། རྒྱན་འདོགས་པ། ཕྱག་བྱ་བ། གཡང་འགུགས་བྱེད་པ། ནོར་ཕྱུགས་ལེན་པ། རྒྱན་ཆ་ཉོས་པ། བང་མཛོད་འཛིན་པ། མིང་འདོགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ། ཞིང་ལས་ས་བོན་འདེབས་པ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་སྟག་དང་ཡོས་གླང་གསུམ་པོ་རྣམས་ལ་ལམ་འགྲོ་ལེགས་པ་དང་ལོ་རྟགས་ཕག་དང་བྱི་བ་གཉིས་ལ་ལམ་འགྲོ་ཞན་པ་འདུག་ཉིན་གུང་ཆུ་ཚོད་12་དང་སྐར་མ་12་ནས་ས་བདག་བི་ཏྲི་ཤར་ལྷོ་ནས་ནུབ་བྱང་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་གཉེར་མི་རུང་། གལ་ཏེ་གནང་དགོས་ཁེལ་ཚེ་གཏོ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུའམ་ཐང་ག་བྱ་བ་དང་དེ་བཞིན་གནམ་ས་ནང་གི་ལོ་ན་དེ་ཡི་ཉེས་པ་ཟློག་ཐུབ། གཞན་ཡང་ཉིན་དེར་འཛེམ་བྱ་གཙོ་བོ་ནི་ཕུང་པོ་དུར་དུ་བཏབ་མི་རུང་། བོད་ཟླ་7་པའི་ཚེས་པ་21་དང་སྤྱི་ཟླ་9་པའི་ཚེས་5། རེས་གཟའ་མིག་དམར་འབྱུང་འཕྲོད་མེ་རླུང་འཕྲད་པས་ཚེས་ཆ་བཟང་། ཉིན་དེར་ལྷ་གསོལ་བྱ་བ་དང་ཁྱི་གསོ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ། བུ་ལོན་སྙེག་པ། མེ་བཙའ་རྒྱག་པ། ཆང་ས་དང་བག་མ་གཏོང་ལེན་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་ཉིན་དེར་འཛེམ་བྱ་གཙོ་བོ་ནི་ཁྱིམ་དུ་གའུ་ཉོ་སོགས་མགྲོན་འབོད་བྱེད་མི་རུང་། དེ་བཞིན་ས་བདག་ཟིན་ཕུང་ཉིན་རྒྱབ་ཆུ་ཚོད་དང་པོ་བར་ཕྱོགས་བྱང་ནས་ལྷོར་རྒྱུ་བས་ཕྱོགས་དེར་གཟིགས་ནས་ལས་དོན་རིགས་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་ཏེ་བསྒྲུབ་དགོས་ཁེལ་ཚེ་གཏོ་བཅོས་སུ་སྤགས་ཀྱི་རྭ་ནག་པོའི་མགོ་ལ་མེ་ལོང་བཏགས་པར་གླིང་དགུ་བྲིས། དེར་ཟིན་ཕུང་རྒྱུ་བའི་ཕྱོགས་དེར་འཕྱར་བས་ན་ཉེས་པ་ཐུབ་པ་ཡིན། ཐུགས་སྣང་དགོས་རྒྱུ་ལ་ཉིན་དེར་ཀླུ་ཐེབས་ཁེལ་བས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་བྱས་ན་བཟང་བ་ཡོད། གཞན་ཡང་གཟའ་འཁོར་འདིའི་ནང་བོད་ཚེས་15་ཉིན་གསོ་སྦྱོང་ཁེལ་བས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་ལ་བརྩོན་ན་བཟང་བ་འདུག་ལ། བོད་ཚེས་22་ཉིན་ཚེས་ཁོངས་ན་ཀླུ་ཐེབས་ཤར་བས། ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་བཅས་ལ་བཟང་བ་འདུག་བོད་ཚེས་20་ཉིན་ཆུ་ཚགས་ཁེལ་བས། ཕྱོགས་བསྐྱོད་དང་འགྲིམ་འགྲུལ་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ན་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། གཟའ་འཁོར་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་ཁེལ་བས། ལས་དོན་ཆེ་ཕྲ་སྤྱི་ལ་འཇུག་དུས་གོང་འཁོད་ཕྱོགས་དེར་བལྟས་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།